ཙམ་ལ་ཉིད་ཀྱི་འདི་མི་ཐར། རྟོགས་པའི་བསྟན་པ་དེ་ལུང་གི་བསྟན་པའི་རྒྱུ་ཡིན་པར་ཐལ། ལུང་རྟོགས་ཀྱི་བསྟན་པ་ཉིད་ཀྱི་འདི་ཡོད་ཀྱི་ཚར། རྟོགས་པའི་བསྟན་པ་དེ་ལུང་གི་བསྟན་པའི་རྒྱུ་ཡིན་པར་ཐལ། ལུང་རྟོགས་ཀྱི་བསྟན་པ་ཉིད་ཀྱི་འདི་ཡིན་ཚུལ་ཡོད་ཀྱི་ཚར། རྒྱུ་འབྲས་ཡིན་པའི་ཕྱིར། ལུང་རྟོགས་ཀྱི་བསྟན་པ་ཉིད་རྒྱུ་འབྲས་ཡིན་པའི་ཕྱིར། དེ་ལྟར། འོ་རེད། ལུང་རྟོགས་ཀྱི་བསྟན་པ་ཉིད་རྒྱུ་འབྲས་མ་ཡིན་པར་ཐལ། རྟགས་མ་གྲུབ་པའི་ལུང་གི་ཐབས་ཀྱིས་ཟེར། དེ་ཡིན་ན། དེ་ཡིན་པར་ཐལ། དེ་ལྟར་ཡིན་པ་གི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ལམ་རིམ་གྱི་དགོངས་པ་ཡིན་པའི་ཕྱིར། ལམ་རིམ། ཁམས་གསུམ་འགྲོ་བའི་བླ་མ་མཁར་ཙོང་ཁ་བ། རྒྱལ་བ་བློ་བཟང་གྲགས་པའི་བཞེད་པ་གང་ཞིག་ཡང་དག་རྣམ་འབྱེད་ཁས་བླངས་ན་སྐལ་བ་དང་ལྡན་པ་ཡིན་པའི་ཕྱིར། རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡང་དག་རྣམ་འབྱེད་ཁས་བླངས་ན་སྐལ་བ་དང་ལྡན་པ་ཡིན་པའི་ཕྱིར། རྟགས་དང་པོ་མ་གྲུབ། དེ་ཡིན་པར་ཐལ། དེ་ལྟར་ཡིན་པ་ལམ་རིམ་ལས། རང་ཉིད་རྒྱུ་འབྲས་སུ་འགྲོ་བ་ཡིན་ཏེ་ཞེས་གསུངས་ཤིང་། མ་གྲུབ། གང་ཟག་གཅིག་གི་རྒྱུད་ལ་སྐབས་རེ་འགའ་ལ་རྒྱུ་འབྲས་སུ་འགྲོ་བ་ཡོད་ཅེས་པའི། ཡ་ལགས་སོ། དེ་ན་ད་ལུང་རྟོགས་ཀྱི་བསྟན་པ་ཉིད་རྒྱུ་འབྲས་ཡིན་ན། ནོར་སྲིད་ཡོད་པར་ཐལ། སྔ་མའི་རྒྱུ་མཚན་ཡོད་ཕྱིར། གང་ཡོད། དེ་གཉིས་ཀ་སྔ་ཕྱི་རིམ་བཞིན་དུ་འབྱུང་བ་མ་ཡིན་པས། ཨོ། སྤྱིར་ཟེར་དགོས་ག་རེད། སྤྱིར་ལུང་རྟོགས་ཀྱི་བསྟན་པ་ལ་བསམ་བློ་བཏང་ན་དེ་གཉིས་སྔ་ཕྱི་རིམ་བཞིན་དུ་འབྱུང་བ་མ་ཡིན་པས། ཨོ་རེད། དེ་ན་གང་ཟག་གཅིག་གི་དབང་དུ་བྱས་ན་རྒྱུ་འབྲས་ཡིན་ཟེར་གྱི་ཡིན་པར་ཐལ། དམ་བཅའ་འཐད་པའི་ཕྱིར། འཐད་པ་མ་བྱུང་། གང་ཟག་གཅིག་གི་རྒྱུད་ལ་རྒྱུ་འབྲས་སུ་འགྲོ་བ་ཡོད་ཅེས་ཟེར་གྱི་ཡོད་མ་རེད། གང་ཟག་གཅིག་གི་རྒྱུད་ལ་དབང་དུ་བྱས་ན་རྒྱུ་འབྲས་ཡིན་ཅེས་ཟེར་གྱི་ཡོད་མ་རེད། ཡང་གང་ཟག་གཅིག་གི་རྒྱུད་ལ་རྒྱུ་འབྲས་སུ་འགྲོ་བ་ཡོད་ཞེས་པ་དེ་ནི་ལུང་གི་བསྟན་པ་རྟོགས་པའི་བསྟན་པའི་རྒྱུར་འགྲོ་བ་ཡོད་ཞེས་གསུངས་པ་མ་ཡིན་གཞན་མ་ཡིན་པའི་ཕྱིར། མ་ཡིན། གཞན་ཡིན། ཡང་། གང་ཡིན། གང་ཟག་གཅིག་གི་རྒྱུད་ལ་གང་ཟག་དེའི་ལུང་གི་བསྟན་པ་ལ་འཆད་ཉན་བྱས་པ་ལ་བརྟེན་ནས་རྟོགས་པའི་བསྟན་པ་དེའི་རྒྱུད་ལ་སྐྱེ་བ་ཞིག་ཡོད། དེ་ཡིན་ན་དེ་ཡོད་པའི་ཕྱིར་མ་ནི་རེད། ལུང་གི་བསྟན་གང་ཟག་གཅིག་ལ་ལུང་གི་བསྟན་པ་དེ་ནི་རྟོགས་པའི་བསྟན་པའི་རྒྱུར་སོང་བ་ཡིན་པའི་ཕྱིར། རྒྱུད་ལ་སྐྱེ་ནི། རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་དུས་ཐག་སོ། ཡང་དེ་གི་ལུང་གི་བསྟན་པ་དེ་ཉིད་དེ་ལ་གང་ཟག་དེའི་ངོར་ཆོས་དང་གང་ཟག་དེའི་རྒྱུད་ལ་རྟོགས་པའི་བསྟན་པའི་རྒྱུར་སོང་བ་ཡིན་པའི་ཕྱིར། ཡང་ད། གང་ཟག་དེའི་རྒྱུད་ཀྱི་ལུང་གི་བསྟན་པ་དེ་གང་ཟག་དེའི་རྒྱུད་ཀྱི་དེའི་འབྲས་བུར་གྱུར་པའི་རྟོགས་པའི་བསྟན་པ་དེའི་རྒྱུར་སོང་བ་ཡིན་གྱི། དེ་ཡིན་པར་ཐལ། དེ་ཡིན། གང་ཟག་དེའི་རྒྱུད་ལ་ཡང་ལུང་རྟོགས་ཀྱི་བསྟན་པ་ཉིད་རྒྱུ་འབྲས་སུ་སོང་བ་ཡིན་པའི་ཕྱིར། མ་ཡིན་པར་ཐལ། རྟོགས་པའི་ལུང་གི་བསྟན་པ་ལ་བརྟེན་ནས་གང་ཟག་དེའི་རྒྱུད་ལ་རྟོགས་པའི་བསྟན་པ་སྐྱེ་བ་ཡིན་པའི་ཕྱིར། ཨོ། ཁྱབ་པ་མ་རེད། ཨོ་གང་ཟག་དེའི་རྒྱུད་ལ་ཡང་ལུང་གི་བསྟན་པ་ལ་བརྟེན་ནས་རྟོགས་པའི་བསྟན་པ་རྒྱུད་ལ་སྐྱེ་བ་ཡིན་པར་ཐལ། འདོད། འདོད། ཨོ་དེ་ལྟ་ན་རྟོགས་པའི་བསྟན་པའི་རྒྱུར་སོང་བར་ཐལ་འདོད་པའི་ཕྱིར། ལུང་གི་བསྟན་པ་དེ་ཉིད་གང་ཟག་དེའི་རྒྱུད་ལ། རྟོགས་པའི་བསྟན་པའི་རྒྱུར། ཨོ་ལེ་ལེ། རྟོགས་པའི་བསྟན་པའི་རྒྱུར་སོང་བར་ཐལ་འདོད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། སོང་བར་ཐལ། གང་ཟག་དེའི་རྒྱུད་ལ་རྟོགས་པའི་བསྟན་པ་དེ་ཉིད་ལུང་གི་བསྟན་པ་ལ་བརྟེན་ནས་སྐྱེ་བའི་ཕྱིར། ཁྱབ་པ་མ་རེད། དེ་གང་དེ་ལ་བརྟེན་ནས་སྐྱེ་དུས་ཐག་སོ་ད། དེ་ཧང་གི་རྒྱུ་འབྲས་སུ་འགྲོ་ཚུལ་མེད་ཕྱིར། ཨོ་ལེ། གང་ཟག་ དེ་ལ་ཨོ་གང་ཟག་དེའི་ཨོ་ཁ་གང་ཟག་དེའི་རྒྱུད་ཀྱི་རྟོགས་པའི་བསྟན་པ་དེ་ཉིད་ལུང་གི་བསྟན་པ་ལ་བརྟེན་ནས་བྱུང་བ་གང་ཞིག་ལུང་གི་བསྟན་པ་དེ་ཉིད་མེད་ན། ཡང་གང་ཟག་དེའི་རྒྱུད་ཀྱི་རྟོགས་པའི་བསྟན་པ་མེད་འགྲོ་བ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཨོ་གང་ཟག་དེའི་རྒྱུད་ཀྱི་རྟོགས་པའི་བསྟན་པ་དེ་ཉིད་ལུང་གི་བསྟན་པ་ལ་བརྟེན་ནས་སྐྱེ་བ་མ་ཡིན་པར་ཐལ། འདོད། རྟགས་དང་པོ་མ་གྲུབ་ཀྱི་ལན་དུ་ཚུལ་ཐལ། རྟགས་མ་གྲུབ་ན། གང་ཟག་དེའི་རྒྱུད་ཀྱི་རྟོགས་པའི་བསྟན་པ་དེ་གང་ཟག་དེའི་རྒྱུད་ཀྱི་ལུང་གི་བསྟན་པ་དེ་ལ་བརྟེན་ནས་སྐྱེ་བ་ཡིན། ལུང་གི་བསྟན་པ་དེ་ལ་བརྟེན་ནས་བྱུང་བ་ཡིན། གང་ཟག་དེའི་རྒྱུད་ཀྱི་ལུང་གི་བསྟན་པ་དེ་ད་བ་བསྟན་འདུག་ད་ན་གང་ཟག་དེའི་རྒྱུད་ཀྱི་ཡ་རྟོགས་པའི་བསྟན་པ་དེ་ཉིད་གང་ཟག་དེའི་རྒྱུད་ཀྱི་ལུང་གི་བསྟན་པ་ལ་བརྟེན་ནས་སྐྱེ་བ་ཡིན་ཀྱང་། ཡ་ལུང་གི་བསྟན་པ་ལ་བརྟེན་ནས་སྐྱེ་བ་མིན་ཟེར་གྱི་ཡིན་པར་ཐལ། དམ་བཅའ་འཐད་པའི་ཕྱིར། འདོད་ལ། འོ་ན་རང་གི་རྒྱུད་དེ་ལུང་གི་བསྟན་པ་ལ་བརྟེན་ནས་སྐྱེ་བ་ཡིན་ཀྱང་། ཡ་ལུང་གི་བསྟན་པ་ལ་བརྟེན་ནས་སྐྱེ་བ་མ་ཡིན་ཟེར་གྱི་ཡིན་པར་ཐལ། དམ་བཅའ་འཐད་པའི་ཕྱིར། འདོད། ཡ། ད་ན་རྒྱུ་འབྲས་ཐམས་ཅད་པོ་རང་གི་རྒྱུད་ལ་བརྟེན་རང་གི་རྒྱུར་གྱུར་པའི་རྒྱུ་དེ་ལ་བརྟེན་ནས་བྱུང་བ་ཡིན་པས། ཡ་རྒྱུ་ལས་སྐྱེ་བ་ཡིན་ཟེར་གྱི་མ་ཡིན་པར་ཐལ། དམ་བཅའ་འཐད་པའི་ཕྱིར། སྤྱིར་རྒྱུ་ལས་སྐྱེ་བ་མ་ཡིན་ཟེར་གྱི། འདོད་འདོད་འདོད། རྒྱུ་འབྲས་གང་ཡིན་ན། འདོད། འོ་ན་འབྲས་བུ་དེ་ཉིད་རྒྱུ་ལས་སྐྱེ་བ་མ་ཡིན་ཟེར་གྱི་ཡིན་པར་ཐལ། དམ་བཅའ་འཐད་པའི་ཕྱིར། རྒྱུ་འབྲས་ཐམས་ཅད་པོ་ད། རྒྱུ་འབྲས་གང་དང་གང་ཡིན་ན་རང་གི་རྒྱུར་གྱུར་པའི་རྒྱུ་དེ་ལས་དེ་ལ་བརྟེན་ནས་བྱུང་བ་ཡིན་པས། རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཟེར་དགོས་པ་ཡིན་པའི་ཕྱིར། མ་རེད། མ་རེད། རྟགས་མ་གྲུབ། ཨོ་དེ་མ་འདུག་ན། ཡ་བུམ་པ་ལྟ་བུ་ཡིན་གྱི་ན་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། རྣམ་མཁྱེན་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། རྣམ་མཁྱེན་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པའི་རྟགས་མ་གྲུབ། རྣམ་མཁྱེན་རྒྱུའི་འབྲས་བུ་ཡིན་པའི་ཕྱིར། རྟགས་མ་གྲུབ། རྣམ་མཁྱེན་འབྲས་བུ་ཡིན་པའི་ཕྱིར། ཁྱབ་པ་མ་གྲུབ། ཨོ་དེ། རྣམ་མཁྱེན་རྒྱུ་ལ་བརྟེན་ནས་བྱུང་བ་མ་ཡིན་པར། ཨོ་ཅི། རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པས་རྒྱུ་ལ་བརྟེན་ནས་བྱུང་བ་མ་རེད། ཡ་རེད། རྣམ་མཁྱེན་རྒྱུ་ལ་བརྟེན་ནས་བྱུང་བ་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་རྒྱུ་ལ་བརྟེན་ནས་བྱུང་བ་མ་ཡིན་ཟེར་གྱི་ཅི་པར། འདོད་ལ། ཡིན་དང་ན། ཡང་དག་གི་སེ་གོ་ནི་འདུ་བྱེད་ཐམས་ཅད་མ་ལས་སྐྱེ་བ་ཡང་མ་ཡིན་ཟེར་གྱི་ཡིན་པར་ཐལ། རང་གི་མ་ལས་སྐྱེ་བ་ཡིན་ཙང་། ཡང་མ་ལས་སྐྱེ་བ་མ་ཡིན་པའི་ཕྱིར་ཤེ་ན་ཁྱབ་པའི་ཕྱིར། རྟགས། ཨ་ལ། རྟགས་མ་གྲུབ། ཁས་ལེན་ཟིན། ཨོ་མི་འདྲ་རེད། ཐམས་ཅད་མ་ལས་སྐྱེ་བ་ཡིན་པར་ཐལ། འདོད། རང་གི་རྒྱུད་དེ་བའི་མ་ཎི་སྐྱེས་ནོ་དག་ཡིན་པའི་ཕྱིར། རང་གི་མར་གྱུར་བ་ག་མ་རེད། ད་གང་གི། གང་གི་རེད། གང་གི་རེད། ཨོ་ནི་བ། རང་ལ་མ་ཡོད་པ་གང་ཞིག་བུ་ཡིན་པའི་རྒྱུ་མཚན། དེ་རང་ལ་རྒྱུ་ཡོད་པ་གང་ཞིག་འབྲས་བུ་ཡིན་པའི་ཕྱིར་ན། རང་ལ་རྒྱུ་ཡོད་པ་གང་ཞིག་འབྲས་བུ་ཡིན་པའི་རྒྱུ་ལས་སྐྱེ་བ་ཡིན་པར་ཐལ། རང་ལ་རྒྱུ་ཡོད་པ་གང་ཞིག་འབྲས་བུ་ཡིན་པའི་ཕྱིར། ཁྱབ་པ་མ་རེད། ནོར་ཏེ་ཟིག་ཟེར་ནི་གོ་བ། མ་རེད། ཆི་ཟིག་རེད། གཞུང་བཤད་ན་ཁས་ལེན་ཚུལ། ཁས་ལེན་འགྲོ་ཚུལ་མི་འདྲ་ཟེར། རྒྱུ་འབྲས་གཉིས་ཀ་གཞི་མཐུན་དུ་ཁས་བླངས་པའི་ཐ་ཚོད་ན་འབྲས་བུ་དེ་རྒྱུ་གི་འབྲས་བུ་རེད་ཟེར་རྒྱུ་རེད་མ་གཏོགས་ཕྱིར་ལྡོག་ནས་ཟེར་རྒྱུ་རེད་མ་གཏོགས་ནམ་གཞི་ལ་སྦྱར་ན། རྒྱུའི་འབྲས་བུ་ཡིན་པའི་ཕྱིར། འདུས་བྱས་ཐམས་ཅད་རྒྱུ་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། ཐམས་ཅད་རྒྱུ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། དེ་ནི་གང་མ་གྲུབ། འདུས་བྱས་ཐམས་ཅད་རྒྱུ་ལ་བརྟེན་ནས་བྱུང་བ་མ་ཡིན་པར། འདོད་ལ། རྒྱུ་ལ་མ་བརྟེན་པའི་འདུས་བྱས་ཡོད། རྒྱུ་ལ་མ་བརྟེན་པའི་འདུས་བྱས་ཡོད། རྒྱུ་ལ་མ་བརྟེན་པའི་འདུས་བྱས་ཡོད་དེ་ནི། ཅིའི་ཕྱིར། རྒྱུ་ལ་མ་བརྟེན་པའི་འདུས་བྱས་མེད། འདོད་ལ། འདུས་བྱས་ཐམས་ཅད་རྒྱུ་ལ་བརྟེན་པ་ཡིན་པར། འདུས་བྱས་ནི་རྒྱུ་ལ་བརྟེན་ནས་བྱུང་ཆ། འདུས་བྱས་ནི་རྒྱུ་ལ་བརྟེན་ནས་བྱུང་ཆ། འདུས་བྱས་ཐམས་ཅད་རྒྱུ་ལ་བརྟེན་པ་ཡིན་པར། རྒྱུ་ལ་བརྟེན་པ་ཡིན་པར་འདོད། ཨོ་ལེ། འདུས་བྱས་ཐམས་ཅད་རྒྱུ་ལ་བརྟེན་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡ། འདུས་བྱས་ཐམས་ཅད་རྒྱུ་ལ་བརྟེན་ནས་སྐྱེ་བ་ཡང་ཡིན་པའི་ཕྱིར། རྒྱུ་ལ་བརྟེན་ནས་སྐྱེ་བ་ཡིན་པའི་ཕྱིར། ལྟ་བ་མ་གྲུབ། དེ་གང་རེད་ཡ་ད། རང་གི་རྒྱུ་ལ་བརྟེན་ནས་སྐྱེ་བ་ཡིན། མ་རེད་མ་རེད། ད་དེའི་ལྟ་ཚུལ། རྒྱུ་ལ་བརྟེན་པ་ཡིན་ཟེར་གི་ཡོད་པའི་ཕྱིར། འདོད། ཨོ་རྒྱུ་ལ་བརྟེན་པ་ཡིན་ནོ་རང་གི་རྒྱུ་ལ་བརྟེན་པ་ཡིན་ནོ་ཡང་དེ་སྣང་འཇོག་གི་ཡོད་པའི་ཕྱིར། རྒྱུ་ལ་བརྟེན་པ་ཡིན་ནོ་རང་གི་རྒྱུ་ལ་བརྟེན་པ་ཡིན་ནོ་དེ་མ་གཏོགས་སྣང་འཇོག་རྒྱུ་མེད་ཕྱིར། རྒྱུ་ཕྱིར་ལྡོག་མང་པོ་བརྟེན་པ་ཟེར་རྒྱུ་མ་ཡིན་པའི་ཕྱིར། རེད་ད་གང་། དེ་མ་རེད་ལ། དེ་གང་། རེད་ལ། རེད་ལ། འདུས་བྱས་ཐམས་ཅད་ཆོས་ཅན། ཁྱོད་རྒྱུ་ལ་བརྟེན་པ་ཡིན་ཏེ། ཡ། རྒྱུ་རྐྱེན་དུ་མ་ཚོགས་པ་ལ། རྒྱུ་རྐྱེན་དུ་མ་རང་གི་རྒྱུར་གྱུར་པའི། རེད། རྒྱུ་རྐྱེན་དུ་མ་མ་ཚོགས་པར་ཁྱོད་མི་འབྱུང་བའི་དངོས་པོ་ཡིན་པའི་ཕྱིར། རྒྱུ་རྐྱེན་དུ་མ་མ་ཚོགས་པར། མི་འབྱུང་བའི་དངོས་པོ་ཡིན། དངོས་པོ་ཡིན་པའི་ཕྱིར། དེ་རེད། རྒྱུ་རྐྱེན་དུ་མ་མ་ཚོགས་པར་མི་འབྱུང་བའི་དངོས་པོ་ཡིན་པའི་ཕྱིར་ན། རྒྱུ་ལ་བརྟེན་པའི་ཕྱིར། ཨོ་དེ་རེད། དེ་ན་རྒྱུ་རྐྱེན་དུ་མ་མ་ཚོགས་པ་ལ་བརྟེན་ནས་མ་བྱུང་བར་དེ་ཡང་བྱུང་། རྒྱུ་རྐྱེན་དུ་མ་ལ་མ་བརྟེན་པའི་འདུས་བྱས་ཤིག་མེད་པའི་ཕྱིར། འདུས་བྱས་ནི་རྒྱུ་རྐྱེན་དུ་མ་ལ་བརྟེན་ནས་བྱུང་ཚར། འདུས་བྱས་ཐམས་ཅད་ཆོས་ཅན། འདུས་བྱས་ཐམས་ཅད་ཆོས་ཅན་ཡ། རང་གི་རྒྱུ་ལ་བརྟེན་པའི་རྒྱུ་མཚན་གྱིས། རྒྱུ་ལ་བརྟེན་པར་འཇོག་པ་ཡིན་པའི་ཕྱིར། རྒྱུ་མཚན་གྱིས་ལྟ་བ་མ་གྲུབ། དེའི་རང་གི་རྒྱུ་ལ་བརྟེན་པའི་རྒྱུ་མཚན་གྱིས་འཇོག་པ་མ་ཡིན་པར་ཐལ། འདོད་ལ། ཨ་ནི་འདུས་བྱས་ཐམས་ཅད་ཆོས་ཅན། རང་གི་རྒྱུ་རྐྱེན་ལས་སྐྱེ་བ་མ་ཡིན་པར་ཐལ། རང་གི་རྒྱུ་རྐྱེན་ལས་སྐྱེ་བ་མ་ཡིན་པ་ཅིའི་ཕྱིར་ལ། འོ་འདུས་བྱས་ཐམས་ཅད་ཆོས་ཅན། རང་གི་རྒྱུ་རྐྱེན་ལས་སྐྱེ་བ་ཡིན་པར་ཐལ། འདོད་ལ། རང་གི་རྒྱུ་རྐྱེན་ལ་ལྟོས་པའི་རྒྱུ་མཚན་གྱིས་རྒྱུ་རྐྱེན་ལས་སྐྱེ་བར་འཇོག་པ་ཡིན་པར་ཐལ། ཅིའི་ཕྱིར། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བའི་རྒྱུ་མཚན་གྱིས་ཡང་རྒྱུ་རྐྱེན་ལས་སྐྱེ་བར་མི་འཇོག་པར་ཐལ། དེའི་རྒྱུ་མཚན་གྱིས་མི་འཇོག་པར་འདོད་ལ། མི་འཇོག་ན་འདུས་བྱས་ཐམས་ཅད་ཆོས་ཅན། རྒྱུ་རྐྱེན་ལས་སྐྱེ་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། རྒྱུ་རྐྱེན་ལས་སྐྱེ་བ་མ་ཡིན་པར་འདོད་ལ། སྐྱེ་བར་མི་འཇོག་པའི་རྒྱུ་མཚན་འཐད་པའི་ཕྱིར། འདོད་ལ། འདོད་ལ། འདུས་བྱས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་པ་ཡིན། འདུས་བྱས་ཐམས་ཅད་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་མ་རེད། འདུས་བྱས་ཐམས་ཅད་ཆོས་ཅན། རང་གི་རྒྱུ་རྐྱེན་ལ་བརྟེན་པར་ཐལ། འདོད་ལ། རང་གི་རྒྱུ་རྐྱེན་ལ་བརྟེན་ཏེ། འདུས་བྱས་ཐམས་ཅད་ཆོས་ཅན། ཁྱོད་རང་གི་རྒྱུ་རྐྱེན་ལ་བརྟེན་ཏེ། རང་གི་རྒྱུ་རྐྱེན་གྱིས་ཁྱོད་ལ་ཕན་བཏགས་པའི་སྒོ་ནས་ཁྱོད་བྱུང་བ་ཡིན་པས། རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་དང་། རྟོག་གེའི་བསྟན་པ་དེ་ཉིད། རྟོག་གེའི་བསྟན་པ་བ་ཀ། རྟོག་གེའི་བསྟན་པ་དེ་ཉིད་ལུང་གི་བསྟན་པ་ལ་བརྟེན་ནས་བྱུང་བ་མ་རེད་ཟེར་དུས་དང་ད་མོ། རྟོག་གེའི་བསྟན་པ་སྤྱིར་ན་ཕྱིར་ལྡོག་ནས་མ་རེད་ཟེར། ཨོ་རྟོག་གེའི་བསྟན་པ་ལུང་གི་བསྟན་པ་ལ་བརྟེན་ནས་བྱུང་བ་མ་རེད་ཟེར་དུས་དང་ད། དེ་མ་ཡིན་པའི་རྒྱུ་མཚན་ཅི་ཟེར་ན་སྔ་ཕྱི་གོ་རིམ་མེད་ཁ་ཟེར་དང་ན་ར། ཡིན་རྒྱུ་གོ་རིམ་ངེས་མེད་ཁ། ལ་ལར་ད་གི་རྟོག་གེའི་བསྟན་པ་སྐྱེ་བ་ཡོད་གི། ལ་ལར་ད་གི་ལུང་གི་བསྟན་པ་སྔོན་དུ་སྐྱེ་བ་ཡོད་གི། ད་གི་ཨེ་ཡིན། ཅི་མི་ཟིག་གསུང་དགོས་ནི་རེད། སྤྱིར་ན་ལུང་རྟོགས་ཀྱི་བསྟན་པ་གཉིས་སྔ་ཕྱི་གི་ངེས་མེད་གི་བ། སྔོན་དུ་གྲུབ་པའི་སྒོ་ནས་ཚུལ། རེད། སྤྱིར་ལྡོག་ནས་བསམ་བློ་བཏང་ན་ཅིག་ཤོས་ངེས་པར་དུ་སྔོན་དུ་གྲུབ་པའི་སྒོ་ནས་ཅིག་ཤོས་ཕྱིས་སུ་སྐྱེ་བ་ཡིན་པ་ཁས་ལེན་མི་རིགས་པ་ཡིན་པའི་ཕྱིར། རེད། ལུང་གི་བསྟན་པ་སྔོན་དུ་སྐྱེ་བ་དང་དེ་ནས་ཅིག་ཤོས་རྟོག་གེའི་བསྟན་པ་རྗེས་སུ་སྐྱེ་བའི་ད་གི་ངེས་མེད་གི། དེ་རེད། ངེས་མེད་གི། ད་སྤྱིར་ལྡོག་ནས་ཅིག་བསམ་བློ་བཏང་ན། རེད། རེད། སྤྱིར་ལྡོག་ནས་བསམ་བློ་བཏང་ན། རྟོག་གེའི་བསྟན་པ་དེ་སྔོན་དུ་གྲུབ་པའི་སྒོ་ནས་ལུང་གི་བསྟན་པ་དེ་དེ་ལ་བརྟེན་ནས་བྱུང་བའང་མ་ཡིན། དེ་ནས་ལུང་གི་བསྟན་པ་དེ་སྔོན་དུ་གྲུབ་པའི་སྒོ་ནས་རྟོག་གེའི་བསྟན་པ་དེ་དེ་ལ་བརྟེན་ནས་བྱུང་བ་ཡིན་པར་ཡང་ཁས་ལེན་མི་རིགས་པ་ཡིན་པའི་ཕྱིར་དུ་སྤྱིར་ལྡོག་ནས་བརྟག་དཔྱད་བཏང་ན་དེ་རེད། བྱུང་ན་དེ་རྒྱུ་རེད། རེད། སོང་བ་ཟེར་ར་ཡོད་གི། སོང་བ་ཟིག་ལོ་རེད། དེའི་རྒྱུ་མཚན་གྱིས་གང་ཟག་དེའི་རྒྱུད་ལ་དེ་གི་དང་པོ་ལུང་གི་ཆོས་ལ་འཆད་ཉན་ཞུ་བའི་སྒོ་ནས་རྟོག་གེའི་བསྟན་པ་དེ་རྒྱུད་ལ་སྐྱེ་བ་ཡོད་གི། དེ་ཡོད་རེད། དེ་གི་དེ་དེའི་རྒྱུ་མཚན་གྱིས་དེ་གི་རྟོག་གེའི་བསྟན་པ་དེ་ཉིད་ལུང་གི་བསྟན་པའི་གང་ཟག་དེ་ལ་ལུང་གི་བསྟན་པ་དེ་ཉིད། ཨོ་ལུང་གི་བསྟན་པ་དེ་རྟོག་གེའི་བསྟན་པ་གང་རུང་བ་ཞིག་གི་རྒྱུར་འགྲོ་བའང་ཡོད། རྟོག་གེའི་བསྟན་པ་གང་རུང་བ་ཞིག་ལུང་གི་བསྟན་པ་གང་རུང་བ་ཞིག་གི་རྒྱུར་འགྲོ་བའང་ཡོད། ཡང་ན་དངོས་པོ་དང་། ཡང་ན་དངོས་པོ་དང་དངོས་རྒྱུ་གཉིས་ཀ། ཨོ་ལགས་སོ། ཡ། རྒྱུ་འབྲས་མ་ཡིན་པ། ཚིག་ཟིག་ག་ཡོད་ཁ། འདོད། གཉིས་ཚིག་ཟིག་ རྟོག་གེས་བསྟན་པ་བ་ཀ། དངོས་པོ་དང་། གང་ཟག་གཅིག་ལ་གང་ཟག་གཅིག་ལ་རྟོག་གེས་བསྟན་པ་བཞིར་སོང་བ་དང་། དངོས་པོ་དང་དངོས་པོ་རྒྱུ་གཉིས་མ་ཡིན་པ་དེ། ཚིག་ག་ཚོད་གོ་རྒྱུ་ད་ཚིག་ག་ཚོད་དང་། རྒྱུ་རྩ་ནི་ནོ། དངོས་པོ་དང་དངོས་པོ་རྒྱུ་གཉིས་རྒྱུ་འབྲས་མ་ཡིན་པར་ཐལ། དངོས་པོ་དང་དངོས་པོ་རྒྱུ་གཉིས། ཨོ། མ་ཡིན་པ་ཟེར་ཅི་ཟེར། མ་ཡིན་པར་ཐལ་ཏེ། འོ་ལགས་སོ་ཡ། དངོས་པོ་དང་དངོས་པོ་རྒྱུ་གཉིས། དངོས་པོ་རྒྱུ་མངོན་དུ་གྲུབ་ནས་ཡ་དངོས་པོ་གཤིས་སུ་གྲུབ་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་པར་ཐལ་ཏེ། ཡ་དངོས་པོ་རྒྱུ་དེ་ན་དངོས་པོ་ཡོད་པའི་ཕྱིར། དངོས་པོ་ཡོད་པའི་ཕྱིར། དངོས་པོ་རྒྱུ་དེ་ན་དངོས་པོ་ཡོད་པའི་ཕྱིར། རྟགས་མ་གྲུབ། དངོས་པོ་རྒྱུ་དེ་ན་དངོས་པོ་ཡོད་པར་ཐལ། དངོས་པོ་རྒྱུ་དེ་ན་ལྟོས་གཞི་ནུས་པ་ཡོད་པའི་ཕྱིར། རྟགས་མ་གྲུབ། དངོས་པོ་རྒྱུ་དེ་ན་ལྟོས་གཞི་ནུས་པ་ཡོད་པར་ཐལ། དངོས་པོ་རྒྱུ་དེ་ན་རྒྱུ་ཡོད་པའི་ཕྱིར། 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 ཨོ་ཡ། དངོས་པོ་རྒྱུ་དེ་ན་ལྟོས་གཞི་ནུས་པ་ཡོད་པར་ཐལ། དངོས་པོ་རྒྱུ་དེ་ན་རྟགས་མ་གྲུབ། རྟགས་མ་གྲུབ། དངོས་པོ་རྒྱུ་དེ་ན། ཡ། དངོས་པོ་རྒྱུ་དེ་ན་རྒྱུ་ཡོད་པར་ཐལ། དངོས་པོ་རྒྱུ་ཡོད་པའི་ཕྱིར། ཡ། དངོས་པོ་རྒྱུ་དེ་ན་རྒྱུ་ཡོད་པར་ཐལ། དངོས་པོ་རྒྱུ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་ཡོད་པར་ཐལ། དངོས་པོ་རྒྱུ་དེ་ན་རྒྱུ་ཁྱབ་པ་མ་བྱུང་། རྒྱུ་དེ་ན་རྒྱུ་ཡོད་པས་མ་ཁྱབ་པར་ཐལ། འདོད་ཡ། རྒྱུ་དེ་ན་གསེར་གྱི་བུམ་པ་ཡོད་ན་རྒྱུ་དེ་ན་བུམ་པ་ཡོད་པས་མ་ཁྱབ་པར་ཐལ། དེའི་ཕྱིར། དེ་འགོག་མི་འདུག་ཡིན་ན་ཡང་། ངོ་ཚ་འགོག་གི། དོན་དག་དེ་ནི་དོན་གྱི་མ་རེད། དངོས་གནས་ཡིན་གྱི་མ་རེད། ཁྱོད་ལྟོས་ཤོག་རྒྱུ་འབྲས་དེ་ནི་གང་ཡིན། གཞི་དེ་ན་ཁྱོད་ཀྱི་བྱེ་བྲག་ན་ཡང་རྒྱུ་དེ་ན་ཁྱོད་ཡོད་པས་ཁྱབ་ཐལ། མ་རེད་མ་རེད་མ་རེད། མ་རེད་མ་རེད། ཁྱོད་ཀྱི་བྱེ་བྲག་ན་ཁྱོད་ཡོད་མ་རེད། ཁྱོད་ཉོན་ཤོག་ཉོན་ཤོག་ཉོན་ཤོག་ཉོན་ད་ཉོན་ད་མ་རེད། ཀི་ཆི་ཀི་ཆི། ཉོན་ཡོད་ཉོན་ཡོད། མ་རེད། ཁྱོད་ཀྱི་བྱེ་བྲག་ཡོད་ན། ཡ་མ་རེད། ཁྱོད་ཀྱི་བྱེ་བྲག་ཡོད་ན་ཁྱོད་ཡོད་ཁྱབ་ཁྱབ། ལས་ཁྱབ་ད་ཁྱབ་ཡ། ཨོ་ཁྱབ་སོང་ན་བས། རྒྱུ་བྱེ་བྲག་ཡོད་ན་ཁྱོད་ཡོད། ཁྱབ་ཁྱབ། ཡ། རྒྱུ་བྱེ་བྲག་ཡོད་ན་ཁྱོད་ཡོད། ཁྱབ་ཐལ། ཁྱབ་སོང་ན་དངོས་པོ་རྒྱུ་ཡོད་ན་དངོས་མ་རེད་རྒྱུ་ཡོད། ཁྱབ་ཐལ། ཁྱབ་པར་ཐལ། དངོས་པོ་རྒྱུ་དངོས་པོ་རྒྱུ་བྱེ་བྲག་མ་གྲུབ། ཉོན་ཤོག་གྲོགས་པོ་ཤོག་དངོས་པོ་རྒྱུ་ཆོས་ཅན། རྒྱུ་བྱེ་བྲག་མ་ཡིན་པར་ཐལ། ཨོ་ཡ། ཁྱབ་ཐལ། གང་ཡིན། རྒྱུ་བྱེ་བྲག་མ་ཡིན། ཨོ་ཡ། མ་རེད། དངོས་པོ་རྒྱུ་ཡོད་ན་མ་རེད། ཡ་ཡ་ཡ། ད་ལྟ་ན་ག་ལ་ཡིན་ནོ།